ཁམས་བཟང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རང་ག་ནང་སོ། འདི་ཆུ་དང་། རང་ག་བཏང་སོ། ཨམ་ཆི་ལགས་ང་ཉི་མ་གསུམ་བཞི་སྔོན་ནས་གློ་ཏིས་བརྒྱབ། ཨ་ནི་མིད་པ་ཚང་མ་སྐམ་པོ་རུ་ཆགས། ཨ་ནི་ཏིས་བདེ་བོ་མི་འགྱུར་རུ་ཆགས། འདི་ནི་ཆམ་པ་ཐེབས་ཡིན་ན་ག་རེ་ཡིན་ན་བསམས། ཨམ་ཆི་ལགས་ཅིག་སྟོན་ག་ལེ་ཡིན། ཨ་ལེ་ཨ་ནི་རང་མིད་པ་ཚ་བོ་འདུག་བས། རང་མིད་པ་ཏིས་ཚ་གི་དང་། སྒལ་པ་དེ་མ་ད་ནི་མ་དཔུང་པ་དེ་མ་ན་འདུག་བས། ལའང་། སྒལ་པ་དང་དཔུང་པ་ད་དེ་ཕལ་ཆེར་ནི་ཉལ་ས་ནང་ཉལ་དེ་མང་དྲགས་ན་ཅིག་ཡིན་ས་རེད། ཉལ་ས་ནང་ཉལ་ན་ཡག་པོ་ཡོང་མ་རེད། རང་གཟུགས་པོ་ཏིས་དེ་འཁྲུ་ཐེབས་ཀྱི་མ་རེད། ཨ་ནི་འོ་དེ་ཏིས་གཟུགས་པོ་གོ་ཀྱོག་བཏང་ན་ཨ་ནི་ཏིས་ཁྱོད་རང་ངེད་ཀྱི་བསམ་ཚུལ་དང་ཡག་ག་ཡོད་རེད་བསམ་གྱི་འདུག་ག་ཅི་ནི་ལབ་ན་གཟུགས་པོ་དེ་ཁྲག་ཡར་མར་རྒྱུག་གི་རེད། ཨ་ནི་མང་ན་མ་རེད། རང་སྡུག་ཅག་ན་སྲིད་དོ་མ་རེད། ཨ་ནི་རང་ལ་གློ་སྨན་གཏོང་གི་ཡོད་པས་རང་། ནའོ་གློ་སྨན་ཅིག་བཏུང་ཡིན་ཁ་སང་དེ་མ། ཉོ་རྒྱུ་རེད་བས་ཕྱི་ལོགས་ནས། ནའོ་ཕྱི་ལོགས་ཉོས་ཡིན། གློ་སྨན་དེ་ཞེ་པོ་ཡག་པོ་ཅིག་ཕན་མ་སོང་ང་། ཨ་ལ་ལ་ལ། ཨ་ནི་ངེད་ཀྱི་ཧ་གོ་སོང་། ད་རང་ངེད་ཀྱི་གློ་སྨན་ཞིག་སྤྲད་འོ་ར། འོ་དེ་རང་བཏུང་ཨ། ལགས་སོ། རང་གློ་སྨན་སྤྲད་རྒྱུ་དེ་ཡོད། རང་གིས་མ་མཆོད་ན་རང་དྲག་གི་མ་རེད། གློ་སྨན་སྤྲད་རྒྱུ་དེ་རང་མཆོད་ན་རང་དྲག་གི་རེད། རང་ག་སྐྱོན་འདུག་སྐེད་པ་ལ་སྐྱོན་འདུག་དཔུང་པ་ལ་སྐྱོན་འདུག་མགོ་ལ་སྐྱོན་འདུག་ག་སྐྱོན་འདུག་ཨམ་ཆི་ལགས་ང་ཞག་པོ་གསུམ་བཞི་འགྲོ་སོང་ང་། གློ་ཞེ་པོ་སྐྱོན་གྱི་འདུག་ར། ནི། སྒལ་པ་དེ་མ་ཚང་མ་ཟུག་རྒྱག་ནས་འགྲོ་བྱེད་འདུག་ཨམ་ཆི་ལགས་ནི། ཨམ་ཆི་ལགས། ངས་གློ་སྨན་དེ་འདྲ་བཏུང་ནས་ཉི་མ་གསུམ་འགྲོ་སྟེ་གློ་སྨན་དེ་ཞེ་དྲག་ཕན་མ་སོང་ནི། དེ་གི་ཨམ་ཆི་ལགས་སྟོན་ག་ལེ་ཡིན། ཨ་ལེ་རང་སྒལ་པ་དང་དེ་ཚོ་ན་གི་འདུག་སྣ་ཁུང་ཚབ་ཆ་རྒྱག་གི་འདུག་ག་ཅི་གི་འདུག་སྒལ་པ་ན་གི་འདུག་སྣ་ཁུང་དེ་ཚབ་ཆ་ཞེ་པོ་ཞེ་པོ་རྒྱག་གི་འདུག་ཨམ་ཆི་ལགས། ཉི་མ་ག་ཚོད་འགྲོ་ས་རང་། ཉི་མ་བཞི་འགྲོ་ས་ཨམ་ཆི་ལགས། གསུམ་བཞི་འགྲོ་ས། གསུམ་བཞི། དཔེར་ན་ཆ་བཞག་ན་གསུམ་རེད་བཞི་རེད་རང་། ཉི་མ་ཕལ་ཆེར་བདུན་ཕྲག་སྔོན་མའི་གི་གཟའ་ཕུར་བུ་ནས་ཡིན་པ་ཡིན། ཨ་ལེ་ཕུར་བུ་ནི་ན་འདུག་ཏིས་ད་ཚ་བ་སེང་གི་རོ། ཨོ་སི་ལ་ཡོད། ཨོ་སི་ན་འདུག་ཨ། འདི་སྨན་རྩིས་ཁང་གི་སྒལ་པ་ལ་བྱུག་ཡས་རེད། སྒལ་པ་ན་འདུག་ལབ་ཡིན་པ་རང་གི་སྨན་རྩིས་ཁང་གི་སྒལ་དེ་བྲིས་རོ། འོ་འདི་བྱུག་ཡས་རེད། འདི་སྒལ་པ་ལ། ཨ་ནི་འདི་རང་ཤི་ན་འགྲིག་གོ་རེད། དམ་ཉེ་ལ་ངེད་ཀྱི་རྩ་ཞིག་བརྟག་དཔྱད་བྱེད་དགོས་རང་། ཞེ་དྲག་སྐྱོན་ཟིན་འདུག་ཡིན་ན་ཡང་ངེད་ཀྱི་ཚ་བ་ཞིག་བརྟག་དཔྱད་བྱེད། ག་བ་ཅི་ནས་འཁྲུག་དང་ག་བ་ཅི་ནས་ཡོང་གི་རེད་དེ། ལག་པ་བ་ལ། ལག་པ་བ་ལ། ཆང་གུ་བ། ཡ་ཡ། ཆུ་སྐྱོར་མང་གཏོང་དགོས་རེད། རིན་ཆེན་རིལ་བུ་ཟ་བ་རེད། སྨན་རྩིས་ཁང་གི་ཐང་ཡང་སེ་ཡང་སེ་ཆུ་ཤུགས་སྐྱེལ་མ་བཞིན་ཡོང་བ་རེད། སི་པན་དང་དེ་ཚོ་ཟ་རྒྱུ་མ་རེད། ལིམ་བུ་ཟ་ན་དཔེ་ཕན་གྱི་རེད། ལིམ་བུ་ཟ་ན་ཡང་དེ་མ་ཚང་མ་དེ་ཁྲག་དེ་ཚོ་ཡར་མར་རྒྱུག་གི་ར། ཨ་ནི་འོ་དེ་དེ་ཡག་པོ་བྱོས། རང་ཞེ་དྲག་ཟིན་འདུག་33་འདུག 40་49་ཙམ་མ་སླེབས་ན་ཨ་ནི་ཨོ་ཟེར་རེད། ཨ་ནི་100་སླེབས་ན་དཔེ་མང་པོ་རེད་ཟེར་རང་། ཨ་ནི་འོ་འདི་གི་ད་33་སླེབས་ན་རང་ཞེ་དྲག་གལ་ཆེ་མ་རེད། རང་གལ་མི་འདུག་ར། ད་ཡིན་ནའི་ཡང་ཡིན་ནའི་རང་ཉལ་རྒྱུ་མི་འདུག་ཡང་མ་ཏིས་རྒྱུག་ཤར་གློད་འོ་ར། རྒྱུག་ཤར་གློད་ར། རང་ཏིས་དེ་མ་ཏིས་འཁྲུ་འདེབས་ཀྱི་ར། འཁྲུ་ལ་ནས་ད་ཁྲག་དེ་ཡར་མར་རྒྱུག་གི་ར། ད་ང་རང་བསམ་ཚུལ་ཡིན། རང་མ་བྱས་ན་དེ་རང་དྲག་མ་རེད་ར། ཨ་ནི་འོ་འདི་གི་ད་འོ་འདི་འཁྲུ་ཐེབས་ཀྱི་ར། དེ་མ་འཁྲུ་ཐེབས་ན་ཨ་ནི་རྒྱུག་གི་ར། ཨ་ནི་འོ་འདི་གི་རང་དྲག་གི་རེད། ཡིན་ནའི་ཡང་རང་འདི་ཆུ་སྐྱོར་མང་